རྒྱ་ནག་གཞུང་གིས་བོད་ནང་ལ་ནད་ཡམས་རྩ་མེད་ཟེར་བའི་སྲིད་ཇུས་སྤེལ་ཏེ། ས་གནས་སོ་སོའི་གཞུང་གི་ལས་བྱེད་པ་ཚོ་ནི་ནད་ཡམས་སྲིད་ཇུས་ལག་བསྟར་བྱེད་མཁན་ལ་བཀོད་ཁྱབ་གཏོང་གི་ཡོད་ཅིང་། འཕྲོད་བསྟེན་ཆེད་ལས་པ་མིན་པར་གཞུང་གི་ལས་བྱེད་པས་མི་མང་གི་འགྲོ་སྐྱོད་བཀག་སྡོམ་སོགས་ལ་དབང་ཆ་ཡོངས་སུ་སྤྲད་སྐབས། དེ་དག་གི་ནང་དུ་དབང་ཆ་ལོག་སྤྱོད་བྱེད་མཁན་དང་མི་མང་ལ་ཉེས་ཆད་གཏོང་མཁན་ཇེ་མང་དུ་འགྲོ་བཞིན་པ་རེད་འདུག། འདི་བཏང་ཡག་ཟེར་གི་རེད་པས། འདི་བཏང་ཡག་རེད་པས། བཏང་ཡག་ད་ག་རེད་པས། བཏང་ཡག་བཏང་ཡག། བརྙན་པར་འདི་ནི་ཕྱི་ཟླ་8པའི་ཚེས་19གི་ཉིན་ལ་བོད་ནང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཁྱབ་བཞིན་པ་དང་། དེའི་རྗེས་རྒྱལ་སྤྱིའི་ཊུའི་ཊར་དྲ་ཚིགས་ལ་སོགས་པའི་ཐོག་ལ་ཕྱི་ནང་གི་གསར་འགོད་པ་མང་པོས་འགྲེམས་སྤེལ་བྱེད་བཞིན་པ་དང་དོ་སྣང་བྱུང་གི་འདུག། རྒྱུས་ལོན་བྱུང་བ་ལྟར་ན། བརྙན་པར་འདི་ནི་གོང་དཀར་རྫོང་ཁོངས་སུ་བྱུང་བའི་གནས་ཚུལ་ཞིག་ཡིན་པ་དང་། རྡུང་རྡེག་གཏོང་སའི་བོད་མི་རྒན་པ་ཁོང་རི་སྒང་ལ་རྫི་བོར་སོང་ནས་ཕྱིར་ཁྱིམ་དུ་ལོག་ཡོང་དུས། བརྟག་དཔྱད་ས་ཚིགས་ཟེར་ས་ལ་བརྟག་དཔྱད་མ་བྱས་པའི་རྐྱེན་གྱིས། གོང་དཀར་རྫོང་གི་སྤྱི་བདེ་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་རྡུང་རྡེག་གཏོང་བཞིན་པ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། གོང་དཀར་རྫོང་གི་སྤྱི་བདེ་ལས་ཁུངས་ཀྱི་འགོ་ཁྲིད་འདི་ནི་རྒྱུན་དུ་ནས་ས་གནས་མང་ཚོགས་ལ་ཐུབ་ཚོད་དང་གདུག་རྩུབ་ཀྱི་གཏམ་སྤྱོད་སྤེལ་མཁན་ཞིག་ཡིན་པས། བོད་མི་ཞིག་གིས་འགྲེལ་བརྗོད་བྱས་པ་ལྟར་ན། ཐེངས་འདིར་སྟབས་ལེགས་ནས་བརྙན་པར་དེ་ཁྱབ་ཆེ་བ་དང་། ད་ལྟ་གོང་རིམ་ནས་གནད་དོན་འདི་གཙིགས་ཆེན་ལ་བཟུང་ནས་ཞིབ་འཇུག་དང་ཐག་གཅོད་བྱེད་དུ་ཡོང་ཡོད་པ། རྡུང་རྡེག་གཏོང་མཁན་སྤྱི་བདེ་ལས་ཁུངས་ཀྱི་འགོ་གཙོ་ཁོང་གནས་སྐབས་གྱོད་དོན་གྱི་འོག་ཏུ་ཚུད་ཡོད་པ་ལ་སོགས་པ་འགྲེལ་བརྗོད་བྱེད་ཀྱི་འདུག། འདི་བཏང་ཡག་ཟེར་གི་རེད་པས། འདི་བཏང་ཡག་རེད་པས། རྒྱ་ནག་གཞུང་གིས་བོད་མི་ཚོ་ལ་བརྟག་དཔྱད་བྱེད་བཞིན་པ་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་དུ་ཚགས་ཚུད་པོ་ཧ་ལས་པ་ཡོད་ཚུལ་སྟོན་གྱི་ཡོད་ཀྱང་། དོན་དངོས་ཐོག་བོད་མི་ཚོ་ལ་བརྟག་དཔྱད་ས་ཚིགས་ཁག་ཏུ་སྤྱི་ཚོགས་རྒྱང་བཀྱེད་ཀྱི་ལམ་སྟོན་བྱེད་མཁན་མེད་པ་དང་། སྔོན་འགོག་གི་ལམ་སྟོན་ཡང་དག་མེད་པ། བརྟག་དཔྱད་བྱེད་པ་དང་སོ་སོའི་ཁྱིམ་དུ་བཙན་བཀག་བྱེད་བཞིན་པ། གཞན་ཡང་འཕྲལ་སེལ་གྱི་སྨན་ཁང་དུ་ཁྲིད་བཞིན་པ་བཅས་ལ་མི་མང་གིས་འུ་ཐུག་གི་རྣམ་འགྱུར་སྟོན་བཞིན་པ་རེད་འདུག། དེ་བཞིན་ལྷ་ས་དང་གཞིས་ཀ་རྩེ་སོགས་སུ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པ་དང་ཇུས་འགོད་བྱས་ཏེ། ནད་ཡམས་རྩ་མེད་ཀྱི་སྲིད་ཇུས་ཟེར་བ་གློ་བུར་དུ་ལག་བསྟར་གྱིས། ས་གནས་སོ་སོ་ལ་ནད་པ་འདི་འདྲ་འདུག། དྲག་སྐྱེད་འདི་འདྲ་བྱུང་ལ་སོགས་པའི་རྒྱ་ནག་གཞུང་གཉེར་གྱི་གནས་ཚུལ་སྤེལ་བཞིན་པ་དེ་ཚོའི་ནང་དུ་ཟླ་ཚེས་ལས་གཞན་ཡིད་རྟོན་རུང་བ་མེད་པ་དཔྱད་བརྗོད་པ་ཚོས་གནས་ཚུལ་སྤེལ་གྱི་འདུག། ལྷག་པར་དུ་ནག་ཆུ་དང་བྲག་གཡབ། མཚོ་སྔོན་པོ། བླ་བྲང་ལ་སོགས་པའི་བོད་ཀྱི་ས་ཆ་མང་པོ་ལ། གྲོང་ཁྱེར་དང་གྲོང་རྡལ་ལ་ཐག་རིང་པོ་ཡོད་པའི་ཞིང་འབྲོག་ཁུལ་གྱི་གྲོང་སྡེ་སོ་སོ་གི་ནང་དུ་གཞུང་འབྲེལ་མི་སྣ་དང་ལས་བྱེད་པ་ཚོས་རྒྱ་ནག་གི་སྐར་ལྔའི་དར་དམར་གྱི་དར་ཆ་བཟུང་ནས་ཏང་དང་རྒྱལ་ཁབ་བཀའ་དྲིན་ཆེན་པོ་ཡིན་ཚུལ་བརྗོད་དེ། མི་མང་ལ་ནད་ཡམས་ཡོད་མེད་བརྟག་དཔྱད་བྱེད་བཞིན་པར་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། དཔྱད་བརྗོད་པ་མང་པོས་རྒྱ་ནག་གཞུང་གིས་ནད་ཡམས་རྩ་མེད་བཟོ་བའི་སྲིད་ཇུས་དང་། ལྷག་པར་དུ་ས་གནས་གཞུང་འབྲེལ་མི་སྣ་ཚོས་མང་ཚོགས་ཀྱི་ནང་དུ་ནད་ཡམས་རྩ་མེད་ཟེར་བའི་སྲིད་ཇུས་ལག་བསྟར་བྱེད་སྟངས་འདི་ནི་ཆབ་སྲིད་ཀྱི་དམིགས་ཡུལ་ལྡན་པ་ཞིག་ཡིན་པ་ངོས་འཛིན་བྱེད་བཞིན་པ་རེད། ཡང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་སྟོན་གྱི་མེད་པའི་གནས་ཚུལ་གཞན་ཞིག་ལ། ལྷ་ས་ནས་རྒྱལ་ཐང་ཕྱོགས་སུ་སྐྱོད་སའི་གཞུང་ལམ་དང་། ལྷ་ས་ནས་སི་ཁྲོན་ཞིང་ཆེན་གྱི་ཕྱོགས་སུ་སྐྱོད་སའི་གཞུང་ལམ་ཁག་ཏུ་རླངས་འཁོར་རྣམས་འཚང་ཁའི་ངང་འགག་སྟེ། རླངས་འཁོར་བརྒྱ་ཕྲག་མང་པོ་ཉི་མ་གཉིས་ལས་མང་བ་ལམ་གཞུང་དུ་ལྷག་ཡོད་པ་མི་སྒེར་བས་ཕྱི་ལ་བསྐུར་བའི་བརྙན་པར་ཁག་ནས་མཐོང་ཐུབ་ཀྱི་འདུག། འགྲུལ་བཞུད་པ་ཚོས་ལམ་གཞུང་གི་བརྟག་དཔྱད་ས་ཚིགས་དང་བཀག་སྡོམ་བཀའ་རྒྱ་ལ་ངོ་རྒོལ་བྱེད་བཞིན་པ་དང་། འབྲེལ་ཡོད་ནད་ཡམས་འགོག་སྲུང་གི་ལས་ཀ་བྱེད་མཁན་ཚོས་མི་མང་ལ་གཅར་རྡུང་བྱེད་བཞིན་པ་སོགས་མཐོང་རྒྱུ་ཡོད་པ་རེད།